ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ང་རང་གི་ནི་འདས་པའི་ལོ་རྒྱུས་ཁ་ཤས་ཤིག་དང་ཡང་ནི་བསམ་ཚུལ་ཁ་ཤས་ཤིག་ཞུ་དགོས་བསམ་སོང་ར། ནི་ང་རང་གི་ཡུ་ཊུབ་ཅེ་ནལ་ནང་ལ་ཡ། ཨ་ནི་ང་རང་འདྲ་བོ་ན་ད་ལྟ་ཉེ་ཆར་ནེ་པཱལ་ནས་ཚུར་སླེབས་ཚར་ཟིན་ཡིན་ར། ཨ་ནི་བདེ་པོ་ཐང་པོ་ཁ་ནས་ང་རང་འབྱོར་སོང་ར། ཨ་ནི་མཉམ་དུ་ཚེ་རིང་དང་ང་ཚོ་ཡིན་ཅག་ཡ་ད་ལྟ་ནང་ལ་ཡོད་ར། བིར་ལ་ཡ། ཨ་ནི་ནེ་པཱལ་ལ་ཧང་སང་སྐྱིད་པོ་བྱུང་སོང་ར། ཚང་མ་ཨ་ནི་སབ་སི་ཀ་རའི་བར་དེ་ཚོ་གིས་ང་ཚོ་གཉིས་ལ་དཔེ་མ་སྲིད་ཡག་པོ་གི་ནི་ཁ་ལོ་ངོས་ལེན་བྱས་སོང་ར། ཨ་ནི་ཁ་ལག་དེ་ཚོ་དཔེ་ཞིམ་པོ་སྤྲད་སོང་། ཨིན་ཝའིཊ་བྱས་སོང་། ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་གཉིས་ངོས་ནས་ཡ། ཨ་ནི་ད་དེ་རིང་གི་བི་ཌི་ཡོ་འདི་ག་རེ་ཡིན་ལབ་ན། ང་རང་གི་ནི་སྔོན་མ་ང་ལས་ཀ་ག་པར་བྱེད་ཡོད་མེད་ཡ། འོ་འདི་སྐོར་ལ་ཁྱེད་རྣམ་པ་ཚོ་ལ་ལབ་དགོས་བསམ་སོང་། མཉམ་དུ་ང་རང་འདྲ་བོ་ཡིན་ན་དྲང་པོ་བཤད་ཡིན་ར། ཀོན་ཊོ་ཝར་སི་ལ་འགྲོ་ཡ་འཛུལ་ཡ་དགའ་བོ་ཅི་ཡང་མེད་ར། ཨ་ནི་ད་ལྟ་ཉེ་ཆར་ད་ལྟ་ཅོན་ཏ་ར་དོན་ལྡན་རྒྱལ་ཚོགས་ཁང་ལ་ནི་ཨིན་སི་ཌེན་ཊི་ཅིག་བྱུང་འདུག་ར། ད་ལྟ་ནེ་པ་ལ་དང་ནི་ད་ལྟ་ལས་བྱེད་བུ་མོ་ཅིག་འདུག་ར། མོ་རང་ནད་གཡོག་རེད་འདུག་ར། ཨ་ནི་ཁོང་ཚོ་བར་ལ་ད་ལྟ་ཨིན་སི་ཌེན་ཊི་ཅིག་བྱུང་འདུག་དེ་འདྲ་བྱུང་འདུག་ག་ད་ང་རང་འདྲ་བོ་ཡིན་ན་ནི་འོ་འདི་སྐད་ཆ་འདི་གོ་བ་ཙམ་གྱིས་བློ་དཔེ་ཕམ་པོ་བྱུང་སོང་ར། ནི་ག་རེ་བྱས་ནས་བྱུང་སོང་ལབ་ན། ང་རང་འདྲ་བོ་ཡིན་ན་སྔོན་མ་ཕར་ལ་ལས་ཀ་བྱེད་མྱོང་ཡོད་ར། ད་འདི་ཏོག་ཙམ་རྗེས་ལ་བཤད་དགོས་ར། ང་རང་ལས་ཀ་བྱེད་དུས་ག་དུས་བྱས་ཡོད་མེད་དེ་ཁྱེད་རྣམ་པ་ཚོ་ལ་རྗེས་ལ་ལབ་དགོས་ར། ཨ་ནི་ཁ་སང་འདི་སྐད་ཆ་གོ་བ་ཙམ་གྱིས་ང་རང་སེམས་པ་ཧང་སང་ཡ་སྐྱོ་སོང་ར། འདི་དཔེ་བློ་ཕམ་སོང་ར། ཨ་ནི་མཉམ་དུ་ད་ལྟ་ང་ཚོ་གི་ནེ་པ་ལ་གི་ནི་ནད་གཡོག་དེ་ལ་ནི་ལག་པ་བཅག་འདུག་ཨ་ནི་འདི་འདྲ་སོང་ཙང་ང་རང་དཔེ་འདི་ཅིག་ཡོད་ད། འདི་བྱབ་ཆུང་འདྲ་བོ་མཐོང་སོང་ར། དྲང་པོ་བཤད་སྐྱེ་དམན་ལག་པ་བཅག་འདུག་ད་ཧང་སང་ཡ་ནོར་འཁྲུལ་ཆེན་པོ་རེད་ར། དེ་འདྲ་སོང་ཙང་ཨ་ནི་ཁོ་རང་གི་ད་ལྟ་སྐྱེ་དམན་དེ་ལ་ནི་དངོས་གནས་ཨ་པོ་ལོ་ཇའི་ཛི་དགོངས་དག་ལབ་དགོས་ར། ཨ་ནི་མོ་རང་གི་ག་རེ་ཁོ་རང་ལ་པ་ནི་ཤི་མེན་ཊི་སྤྲད་ན་ཁོ་རང་ཨེག་སེབ་བྱེད་དགོས་རེད། ཨ་ནི་ད་འདི་ཁོ་རང་གཉིས་བར་གྱི་ད་ལྟ་ཨིན་སི་ཌེན་ཊི་དེ་འདྲ་བྱུང་ཤག་ར། ཨ་ནི་ང་ད་ཨེ་འདྲས་ནེ་པ་ལ་གི་ཨེ་འདྲས་ཞུས་ཡོད་རེད། བསམ་རྒྱུ་ཁོ་རང་མི་འདུག་ར། ཨ་ནི་འདི་འདྲ་སོང་ཙང་ཨ་ནི་འདི་འདྲའི་གོ་ར། ཨ་ནི་དཔེ་སེམས་ལ་དེ་བློ་ཕམ་པོ་བྱུང་སོང་ར། ཨ་ནི་ད་ཁོ་རང་ཚོ་ནང་ལོགས་ཀྱི་ད་སྐད་ཆ་རེད་ར་འདི། ཨ་ནི་སོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་འདྲ་བོ་ཡིན་ན་འདི་ཚོ་ག་ལ་ལབ་ཡ་གི་ཐོབ་ཐང་དང་ཁག་ཁུར་ཡོད་མ་རེད། ག་ཅི་ལབ་ན་འདི་ཁོ་རང་ཚོ་ད་ལྟ་ལས་བྱེད་བར་ལ་ནི་འདི་རྙོག་དྲ་འདི་བྱུང་རེད་ར། འདི་འདྲ་སོང་ཙང་ད་ལྟ་ང་ཚོ་གི་ད་ལྟ་བོད་གཞུང་གི་ནི་ནང་སྲིད་ཁྱབ་ཁོངས་རེད་ར། ད་ལྟ་དོན་ལྡན་རྒན་གསོ་ཁང་དེ་ནང་སྲིད་ཀྱི་ཁྱབ་ཁོངས་ལ་རེད། ད་ལྟ་ནང་སྲིད་བཀའ་བློན་ལ་ཞུས་ཡོད་རེད་ཡ། དེ་འདྲ་སོང་ཙང་ནི་ཁོ་རང་ཚོ་གི་ད་ལྟ་རྙོག་དྲ་འདི་ད་ལྟ་ང་ཚོ་གཞིས་ཆགས་ནང་ལོགས་ལ་སྐུ་ངོ་ལགས་ཡོད་རེད་ཡ། གཞིས་ཆགས་ག་བ་ལ་ཡིན་ན་སྐུ་ངོ་ལགས་བོད་གཞུང་གིས་བཏང་བཞག་ཡོད་རེད་ཡ། གཞིས་ཆགས་འདི་ནང་ལོགས་རྙོག་དྲ་བྱུང་ན་སྐུ་ངོ་ལགས་ཀྱིས་ད་ཐག་གཅོད་བྱེད། འདི་ཐག་གཅོད་བྱེད་མ་ཐུབ་ན་པུ་ལིས་ཡོད་རེད་ཡ། འདི་ཚོ་གིས་ཐག་གཅོད་བྱེད་རོགས་ར། ཨ་ནི་འོ་འདི་སྐད་ཆ་དེ་ཁོ་ར་དཔེ་བློ་ཕམ་སོང་ར། ཨ་ནི་ད་ཡུ་ཊུབ་པར་ཁ་ཤས་ཤིག་འདུག་ར། ད་བོད་པ་ནང་ལ་ཡུ་ཊུབ་པར་མང་པོ་དཔེ་ཡོད་ད། མང་ཆེ་ས་ཡག་པོ་ཅན་ཅན་ར། ཁ་ཤས་ཤིག་ཡོད་རེད་ཡ། ཝའི་རལ་བི་ཌི་ཡོ་ཅན་ཅན་ཚད་དེ་རེད་ཡ། ག་དུས་ཡིན་ན་ཡ། དེ་ཚོ་ལ་དངོས་གནས་ལ་ཡ། སྐུ་མཁྱེན་ཏིས་ཝའི་རལ་བི་ཌི་ཡོ་ཅན་ཅན་ཚད་མ་དེ་ལ་ཡ་ར། ཏིས་དྲང་པོ་བཤད་ང་རང་འདྲ་བོ་ཡིན་ན་ཀོན་ཊོ་ཝར་སི་གཅིག་པའི་དགའ་བོ་མེད་ར། ཀོན་ཊོ་ཝར་སི་སླེབས་པ་དང་སེམས་ནང་ལ་ཁོ་རང་འཚབ་ཀྱི་འདུག་ཡ། སྐད་ཆ་ཁ་ནས་ཐོན་གྱི་མ་རེད། ང་རང་འདྲ་བོ་ལ་གལ་སྲིད་ང་རང་འདྲ་བོ་ཅིག་ལ་ཀོན་ཊོ་ཝར་སི་ཆགས་ན་ལ། ད་ང་རང་སི་པིག་མ་བྱེད་རང་བྱེད་ར་ཡ། སོ་སོ་གི་མདུན་ལ་སླེབས་ཡོང་དུས་ག་དུས་དེ་འདྲའི་མི་སྐོར་ལ་ཇུས་གཏོགས་བྱས་དང་། ནོ་ནོ་ལབ་ཡ་ཆ་དངོས་གནས་ལ་ཡ། ད་སོ་སོ་བོད་དོན་གྱི་སྐོར་འདྲ་བོ་ཡིན་ན་འཐབ་རྩོད་འདྲ་བོ་ཡིན་ན་འདི་ག་ལ་སི་པིག་བྱས་ན་ཡག་པོ་ཡོད་རེད་ཡ། དངོས་གནས་ལ་ཡ། གཞན་པ་ད་ཁོ་རང་ཚོའི་ལས་བྱེད་ནང་ལོགས་ལ་འཁྲུག་བསྡད་ཡོད་ད། པར་སོ་ནལ་མེ་ཊར་མ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཁྱེད་རྣམ་པ་ཚོ་བིའུ་རག་ཡ་ཆེད་དུ་རེད། དྲང་པོ་བཤད་ར། ཁ་ཤས་ཤིག་འདུག་ཝའི་རལ་བི་ཌི་ཡོ་ཅན་ཅན་ཚེ་བི་ཌི་ཡོ་ནོར་མལ་བཟོས་ན་བིའུ་རག་གི་མི་འདུག་ཁོང་ཚོ་ལ། དེ་འདྲ་སོང་ཙང་ནི་བི་ཌི་ཡོ་ཝའི་རལ་བི་ཌི་ཡོ་རག་ན་བིའུ་འཕར་གྱི་ར། དེ་འདྲ་སོང་ཙང་ནི་ཁོང་ཚོ་བི་ཌི་ཡོ་གཅིག་གཉིས་གསུམ་བཞི་ཨ་ནི་བི་ཌི་ཡོ་རིང་པོ་དེ་འདྲ་བཟོ་བཞག་ཡ་ཅག་མུ་བི་འགྲོ་ཡ་ཆུ་ཚོད་2-3་དེ་འདྲའི་བི་ཌི་ཡོ་བཟོ་ཤེས་ད། དཔེ་ཐབས་སྐྱོ་བོ་རེད་ཡ། ཁྱོད་ཚོ་དངོས་གནས་ལ་དཔེ་ཐབས་སྐྱོ་བོ་ཡ། འོ་འདི་ང་དངོས་གནས་ཁོ་ར་འདི་འདྲ་འགྲོ་ཡུ་ཊུབ་པ་འདི་ལ་ང་དགའ་བོ་ཁོ་ར་མེད་ར། དཔེ་མ་སྲིད་ཐབས་སྐྱོ་བོ་རེད་ཡ། ཁྱོད་ཚོ་ཡ། སོ་སོ་ཁེ་ཕན་རག་ཡ་ཆེད་དུ་ཡ། མི་བཙོང་དགོས་རེད་ཡ། ཨ་ནི་འོང་དེ་ལབ་འདོད་བྱུང་སོང་ར། ཨ་ནི་ད་ལྟ་ཨ་ནི་ཁོ་རང་ཚོ་ལ་དེ་འདྲའི་གནས་ཚུལ་བྱུང་འདུག་ར། ཨ་ནི་ང་ཁ་ཤས་ནས་ལབ་ཡོད་ལབ་ན་ང་ལ་དེ་ལ་ང་རང་སྔོན་མ་ད་ཁྱེད་རྣམ་པ་ཚོ་ད་སྒྲུང་དེ་མ་བཤད་འོ་ར། ངེད་ཀྱི་སྒྲུང་དེ། ང་རང་འགྲོ་ཡིན་ན་ད་ལྟ་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ལ་ང་2017ལ་ང་རང་གིས་ཨེ་པི་ལའི་བྱས་ཡིན་ར། ལས་ཀ་བྱེད་དུས་སྐབས་དུ་ང་རང་ནང་ལ་བསྡད་དུས་སྐབས་དུ་ང་རྒན་འཁོགས་གཡོག་ཡ་ལ་དཔེ་དགའ་བོ་ཨེ་འདྲ་སླེབས་སོང་ར། དབྱིངས་ཅིག་སླེབས་སོང་ར། ང་ཞབས་ཕྱི་ཞུ་དགོས་བསམ་ནས། ཨ་ནི་དེ་འདྲ་སོང་ཙང་ང་ཨེ་པི་ལའི་བྱེད་དུས་སྐབས་དུ་ང་རང་ལ་ལས་ཀ་ཞིག་རག་སོང་ར། མ་ལ་ལས་ཀ་རག་དུས་སྐབས་དུ་ལས་ཀ་དེ་ག་རེ་འདུག་ལབ་ན་མ་བྱན་རོགས་པ་བྱེད་ཡ་དང་གཙང་མ་བཟོ་ཡ་ར། གཙང་སྦྲ་ཁོར་ཡུག་དེ་ཚོ་ཡ། ཨོ་ཁེ། ང་ཕར་ལ་2017ལ་ལས་ཀ་ཚུད་རེད་ཡ། དེ་འདྲ་སོང་ཙང་ནི་ང་ཕར་ལ་ལས་ཀ་འགྲོ་དུས་སྐབས་དུ། འདིའི་སྐབས་ལ་ནི་གཉེར་པ་ད་ལྟ་རིག་འཛིན་རྡོ་རྗེ་ལགས་རེད་ཤག་ཨ་ནི་ད་ལྟ་མ་བྱན་གཅིག་འདུག་ར། འདི་ཁོ་རང་ཟླ་བ་གཉིས་ལས་ཀ་བྱས་ནས་ཐོན་འགྲོ་ཟེར་ར། ཨ་ནི་འདི་བར་ལ་ཡང་ཁོ་རང་ཚོ་གཉེར་པ་བར་ལ་ཅིག་རྙོག་དྲ་འགྲོ་ཡོད་ས་རེད་ཡ། ང་ལ་ད་ག་གུ་ཅིག་ང་འདི་འདྲ་འགྲོ་ཇུས་གཏོགས་བྱས་དགའ་བོ་མེད་ར། འདི་རྗེས་ལ་ནི་འདི་ལས་བྱེད་ཅིག་ནད་གཡོག་ཅིག་འདུག་ར། ཨ་ནི་ང་བྱས་མི་བཞི་འདུག་ལས་བྱེད་བཞི། ཨ་ནི་འདི་སྐབས་ལ་ད་ལྟ་རིན་རྡོ་རྗེ་ཁོ་རང་འདྲ་བོ་ཡིན་ན་ལས་འགན་གསུམ་འདུག་ཁོ་རང་ལ་ཡ། གཅིག་ག་རེ་བྱེད་འདུག་ལབ་ན་ཌྲའི་ཝར་བྱེད་འདུག་ཡ། ག་རི་བཏང་ཡ་ཚང་མ་ཁོ་རང་བྱེད་འདུག་ར། མཉམ་དུ་ཁོ་རང་གཉེར་པ་གི་ལས་འགན་དེ་བྱེད་འདུག་ཨ་ནི་མཉམ་དུ་ཁོ་རང་གི་ནར་སི་གི་ལས་ཀ་དེ་བྱེད་འདུག་ཡ། འདི་སྐབས་ལ་རྒན་གསོ་ཁང་ལ་ནར་སི་དང་ཁག་པོ་ཞིག་མི་འདུག་ར། སོ་སོ་གཉེར་པ་ལགས་དང་ནད་གཡོག་གི་གལ་སྲིད་ནད་པ་འགྲོ་ཆ་ན་ནད་གཡོག་གི་དང་གཉེར་པ་ལགས་གཉིས་མོ་ཊ་བཏང་། ནད་པ་སྨན་ཁང་ལ་འཁྱེར་འགྲོ་ཡ་རེད་ཤག་ར། ཨ་ནི་རྒན་གསོ་ཁང་ནང་ལོགས་ལ་འགན་པུ་ར་མ་བྱན་དང་ད་ལྟ་ནད་མ་བྱན་གྱི་རོགས་པ་དང་ཁོང་ཚོ་གཉིས་གཅིག་པོར་ལས་ཀ་བྱེད་ཡ་རེད་ཤག་ཡ། ཉི་མ་ཧབ་ཏ་གཅིག་སྨན་ཁང་ནང་བསྡད་དགོས་ཡ་ཁྱེད་རྣམ་པས་ཁོང་ཚོ་གཉིས་ཀྱི་ལས་ཀ་དེ་ཆེ་བོ་འདུག་ད་བྱེད་ཀྱི་མེད་ལབ་ཡ་མི་འདུག་ར། ཨ་ནི་རྒན་འཁོགས་ནང་ལོགས་ལ་ཡ་ནད་པ་དེ་འདྲས་ལྷག་བསྡད་ཡོད་རེད་ཡ། ཨ་ནི་ད་ལྟ་ང་དང་ང་གི་མ་བྱན་ལགས་ང་ཚོ་གཉིས་མ་བྱན་གཅིག་དེ་ཐོན་སོང་ར། དེ་རྗེས་ལ་མ་བྱན་གསར་པ་ཅིག་སླེབས་རེད་ཡ། འདི་ང་ཚོ་གཉིས་འཆམ་པོ་དཔེ་ཡོད། ཁོ་རང་གི་ད་ལྟ་ལྟད་མོ་གཟིགས་ཡོད་ན་ཡ། ཁོ་རང་ད་ལྟ་ལྡེ་ར་ལྡུན་ས་ཡི་ལ་འགྲོ་རེད་ཡ། མག་པ་འགྲོ་རེད་ཡ། ཨ་ནི་ཁོ་དང་ང་ཚོ་གཉིས་འདི་སྐབས་ལ་ནི་ད་གཉེར་པ་ལགས་དང་ནི་ནད་གཡོག་གིས་ནི་ནད་པ་འཁྱེར་ནི་ད་སྨན་ཁང་ནང་ལ་ཨེཌ་མིཊ་འགྲོ་བྱས་ན་ཁོ་ཚོ་གཉིས་ཕར་བསྡད་དུས་སྐབས་དུ་ད་མ་བྱན་དང་ང་ཚོ་གཉིས་ཀྱིས་ཁ་ལག་གང་ཚ་བཟོ་དགོས་རེད། གཙང་སྦྲ་བཟོ་དགོས་རེད། མཉམ་དུ་འདི་ག་ལ་ནི་རྒན་འཁོགས་ནད་པ་དེ་འདྲའི་རྨ་རྐུབ་ལ་རྨ་ཐོན་རྒྱུ་དེ་ཚོ་ཚང་མ་ཉི་མ་ནང་ལ་མར་བཏོན། སྣུམ་བྱུག་མ་ས་མ་ས་བཏང་། ཚང་མ་ང་ཚོ་གཉིས་ཀྱིས་བྱས་ཡོད་ར། ཨ་ནི་ང་རང་ཡུལ་ཤེས་ཀྱི་མེད་བྱས་ཡོད་ལ་ནི་ང་རང་འདི་འདྲ་བྱས་ལ་དཔེ་དགའ་བོ་ཡོད་ར། མ་བྱན་ལགས་དཔེ་དགའ་བོ་འདུག་ཡ། རྒན་འཁོགས་དེ་ཚོ་ལ་གཡོག་རྒྱབ་འཆམ་པོ་བྱས། གད་མོ་ཤོར་རྩེད་མོ་རྩེ་བསྡད་ཡོད་ར། ང་ཚོ་ཡ་དཔེ་སྐྱིད་པོ་བསྡད་ཡོད་ར། ཨ་ནི་མཉམ་དུ་རུམ་འདི་རྫོགས་པོ་འདུག་ལབ་ན་བདེན་པ་རེད་ཡོད། ག་ཅི་ལབ་ན་ང་ཚོ་སྐབས་ལ་2017ལ་རུམ་འདི་ཡག་པོ་ཡོད་མ། རུམ་འདི་ཏིས་ཐབ་ཚང་འདི་ཚོ་དཔེ་ཡག་པོ་ཡོད་མ། གཙང་མ་ཡོད་མ་རེད། རུམ་འདི་ཚོ་ད་གཙང་མ་ཁོ་རང་མི་འདུག་ང་ཚོ་ལས་ཀ་དང་པོ་འགོ་བཙུགས་པ་འགྲོ་དུས་ག་དུས་ནི་ཡག་པོ་མི་འདུག་ར། ཉལ་ཁྲི་འདི་ཚོ་མང་ཆེ་ས་དེ་ཟུར་འདི་ཚང་མ་རུལ་བསྡད་ཡོད་འགྲོ་ཡ། ཨ་ནི་མཉམ་དུ་གང་ནས་རྫ་མ་ཡོད་ར། རྫ་མ་རྡོ་ཅིག་རེད་འདུག་ར། འདི་པུ་ར་གང་ནས་རུལ། ཨ་ནི་ཙི་ཙི་གང་ལ་རྒྱུག་གང་ནས་མར་སྐྱག་པ་བཏང་འདི་འདྲ་ཡ། རུམ་ག་ཚོད་གཙང་མ་བཟོ་ན་གཙང་མ་ཆགས་ཡ་མི་འགྱུར་ཡ། གཙང་མ་བཟོ་དུས་འོ་ད་ག་དུས་ན་ཡ་ད་འདོད་པའི་འདི་གཙང་མ་བསྡད་མི་འདུག་ར། ནི་དེ་གཙང་མ་མི་འགྱུར་འགྲོ་མཐོང་ཡ་ཆ། ཁང་པ་ཁོ་རང་ཡ་དེ་རྙིང་པ་ཡ་ཨེ་འདྲ་འགྲོ་ཆ་ནས་ང་ཚོ་ང་རང་ཚོ་གི་ད་ལྟ་ལས་ཤག་ཡོད་ད། ལས་ཤག་ཡ་ཡ་གོབ་ཏོ་ཡོད་ར། འདི་སྐབས་ལ་ཡ་འདི་ནང་ལ་ཉལ་དུས་ག་དུས་དགོང་དག་ཙི་ཙི་རྒྱུག་ནས་ཏུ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 ་ལ་ཡ། ནི་མཉམ་དུ་འདི་ག་ལ་ཙི་ཙི་གི་སྐྱག་པ་འདི་མར་བཏང་། ཁ་ལག་འདི་ཚོ་ནང་ལ་མར་ཟག་ལ་ཡོད་དུས་ཡ། ནི་དེ་འདྲ་སོང་ཙང་གཉེར་པ་ལགས་ཀྱིས་ཨེ་པི་ལའི་བྱས་རེད། ཁང་པ་གསར་པ་དགོས། ཁང་པ་གསར་པ་ཆུ་བཏོན། ཨ་ནི་ཐ་མ་ཐ་མ་དེ་འདྲ་དེ་ཁང་པ་གསར་པ་བརྒྱབ་འདུག་ཨ། འདི་སྐབས་ད་ང་རྦད་ཐོན་ཚར། ང་2017 18 19 21 21ལ་ང་ཐོན་ཡིན། ཁ་ཅིག་ཐོན་ཡིན་ལབ་ན་ང་རང་ཨེ་འདྲ་ཁག་པོ་ཆེ་མ་ད་ལས་བྱེད་མཉམ་དུ་འཆམ་པོ་མ་ཆགས་འགྲོ་ད་ཨེ་འདྲ་འགྲོ་ཡ་ཡིན་རེད། རིན་རྡོ་རྗེ་དང་ང་ཚོ་མཚམས་མཚམས་རྩོད་པ་ཤོར་གྱི་འདུག་ཡ། ཁོ་རང་གིས་ཡང་ང་ཚོ་འགྲོ་ཡིན་ན་ཡང་རྩོད་པ་ཤོར་དུས་ག་དུས་དེ་རིང་རྩོད་པ་ཤོར་འཁྲུག་པ་ཤོར་ད་ཡ་སང་ཉིན་ཉི་མ་གཉིས་རྗེས་ལ་དྲན་པ་བརྗེད་འདུག་ཁ་ཅིག་ལབ་ན། གཏིང་ནས་ཟིན་མེད་དང་རྒྱབ་ལ་ལགས་ལ་སྐོར་ནག་པོ་བྱེད་དགོས་བསམ་ཡས་ཀྱི་སེམས་ལ་ཅི་ཡང་དྲན་གྱི་མི་འདུག་ར། ལམ་སང་དྲན་པ་བརྗེད་ཡ་སྒོ་ནས་ཡང་ང་ཚོ་འཆམ་པོ་བྱེད། མེན་ཚོ་ང་ཚོ་རྒན་འཁོགས་འདི་ཚོ་ཚགས་ཚུད་པོ་བཞག་ཡ་ར། ང་ཚོ་འཁྲུག་པ་འཛིང་དེ་ད་རྒན་འཁོགས་འདི་ཚོ་འཐུས་ཤོར་ཆགས་འགྲོ་ར། དེ་འདྲ་སོང་ཙང་བསམ་བློ་འདི་འཁྱེར་གྱི་ཡོད་ར། ལམ་སང་དེ་འདྲ་སོང་ཙང་ནི་ང་ཚོ་འཁྲུག་པ་འཛིང་གི་མེད། ང་ཚོ་ཡ་འཁྲུག་པ་འཛིང་ཁ་ཚུར་འགྲོ་ཤོར་ན་ཡང་ཏིས་ཏིས་རླུང་ལངས་རེད་ཅེས་རྗེས་ལ་ཡང་དྲན་པ་བརྗེད་འགྲོ་ཡ་སྒོ་ནས་ལས་ཀ་སོ་སོ་ཡག་པོ་བྱེད་དེ་ཡོད་ར། ཨ་ནི་ཁོ་རང་འགྲོ་ཡོད་ན་གཉེར་པ་ལགས་ཁོ་རང་འགྲོ་ཡོད་ན་ཧང་སང་ནམ་རྒྱུན་ཡ་མི་དཔེ་ཡག་པོ་ཡོད་རེད་ཡ། གང་ཞིག་ཁ་སང་ཡ་ག་ཅི་ནས་དམ་བཅའ་བཞག་ཡོད་ན་ང་རང་པའི་ཤོག་སྤྲད་ཟེར་ར། ཨ་ནི་ང་ཚོ་སྐབས་ལ་2017ནས་ 2024་བར་དུ་ལ་ངེས་པར་གྱི་ནི་ད་ལྟ་ག་ལ་འོ་ད་རྒན་གོག་ལ་ལག་པ་བཅག་པ་ལ་སོགས་པ་དང་འདི་ག་རེ་གོ་ཅིག་གནས་ཚུལ་བྱུང་ཡོད་མ་རེད་ཡ། ང་རང་རེད་བསྡད་པའི་རིང་ལ་ལ་ཡིན་ད་ཕྱིས་སུ་ག་རེ་བྱུང་ཡོད་མེད་ང་ཧ་གོ་མ་སོང་ར། འདི་སྔོན་ལ་ག་རེ་བྱུང་ཡོད་མེད་ཧ་གོ་མ་སོང་ར། ང་རང་བསྡད་པའི་རིང་ལ་ག་རེ་གོ་ཅིག་ལག་པ་བཅག་ཡ་འགྲོ་གཅིག་པུ་བྱུང་ཡོད་མ་རེད། ཨ་ནི་འདི་སྐབས་ལ་2020་ལོ་ལ་ད་ལྟ་ང་ཚོ་ལོག་ཌའུན་ཁེལ་ར། ལོག་ཌའུན་ཁེལ་དུས་སྐབས་དུ་སུ་གང་ཅིག་ཕྱི་ལོགས་ལ་བཏང་ཡ་ཡོད་མ་ར། དེ་འདྲ་སོང་ཙང་ད་ང་ཚོ་གི་རྒན་གོག་གཅིག་ཡོད་རེད། ད་ལྟ་ནོ་བེལ་ལ་ནི་རྒྱུགས་འདི་ཉིད་ཅིག་ཁོ་རང་འགྲོ་ཡོད་ན་རྡ་རམ་ས་ལ་ནས་རྒན་གསོ་ཁང་བླ་མ་ཁྱེར་ནས་ག་བ་ཡང་ནས་སྐད་བརྒྱབ་ནས་རྒྱུགས་རྒྱུགས་རྒྱུགས་ནས་ལགས་སོ་ལ་ཅོན་ཏ་ར་རྒན་གསོ་ཁང་ལ་བཏང་རྒྱུ་རེད་ལ་ཟེར་ནས་ཁོ་རང་ཏིས་དེ་སྙིང་རྗེ་མི་ད་ཡག་པོ་ཡོད་ད་ཡིན་ན་ཡང་ཁོ་རང་སེམས་པ་ཐང་ཐང་ཡོད་མ་རེད། རྒྱུགས་འགྲོ་རེད་ཡ། ཨ་ནི་ལས་བྱེད་ད་ལྟ་ནད་གཡོག་ད་ཁོ་ཚོ་གི་རྫིག་རྫིག་བསྐོན་ནས་མ་དེད་ལེ་རེད་ཡ། ཁ་ཅིག་འགྲོ་བཅུག་མ་རེད། ཁ་ཅིག་ན་ཕྱི་ལོགས་ལ་འགྲོ་ན་པུ་ལི་སི་གི་ཉེས་པ་བཙལ་ལེ་ར། ང་ཚོ་སྐད་ལེ་ར། ལས་ཁུངས་ཀྱི་ང་ཚོ་ལ་བཀར་གི་ར། ནས་མ་རྫིག་རྫིག་བསྐོན་ནས་མ་ནང་ལ་བཞག་ཞིག་རེད་ཡ། ཨེ་འདྲས་མ་གཏོགས་གཞན་པ་རྒན་གོག་ལག་པ་བཅག་འགྲོ་ད་ང་ད་ལྟ་མཐོང་དགོས་ར་མ་སོང་ར། ཨ་ནི་ང་ཚོ་བསྡད་པའི་རིང་ལ་རྒན་གོག་དེ་ཚོ་མཉམ་དུ་དཔེ་མ་སྲིད་ཧང་སང་ཡ་འཆམ་པོ་ཡོད་ར། ཨ་ནི་མཉམ་དུ་ག་ལོ་ཁ་ཤས་ཀྱིས་ཡང་རྒན་གོག་གི་འདྲེ་འགྲོ་པེ་ཤ་ཟ་ཡ་ལ་སོགས་པ་དང་ཉེས་པ་ར་བྱེད་ཡོད་ལ། དེ་ད་ང་ད་ཧ་གོ་ར་གོ་མི་ད་ར་འདི་འདྲ་སྐོར་ལ་ཡ། ཨ་ནི་ཇུས་གཏོགས་ཡ་བྱེད་མི་ང་སུ་གང་ཅི་ལ་ཡ། སོ་སོ་གི་ལས་ཀ་དེ་ཌིའུ་ཊི་དེ་ཏག་ཏག་བྱེད། ཨ་ནི་སོ་སོ་གི་ཊའི་མིང་ཏག་ཏག་ལ་ཉལ། ཊའི་མིང་ཏག་ཏག་ལ་ལས་ཀ་བྱེད། ཨ་ནི་སོ་སོ་ནང་ལ་མཚམས་མཚམས་དགོང་དག་འགྲོ་ཡོད། ང་རང་པཱ་ལགས་ཨ་མ་ལགས་ཐུག་པ་ཡ། མ་ཡོང་ངས་ཞོགས་པ་ཡང་ལས་ཀ་ཐག་བྱེད་ཡོད་ར། ཨ་ནི་རེད་བདེན་པ་རེད་ཡ། རེད་འདུག་ཅིག་ཁོ་རང་འགྲོ་ན་སྔས་མ་ཨ་རག་འཐུང་གི་རེད། ཡིན་ན་ཡང་ཨོན་ཌིའུ་ཊི་ལ་མཐོང་བ་ང་མཐོང་མ་སོང་ར། ཁོ་རང་དགོང་དག་གཏོང་གི་འདུག་ཡ། ང་དང་ཁོ་གཉིས་ཤག་འགྲམ་འགྲམ་ལ་ཡོད་ར། ཤག་ལ་འོ་ད་ལས་ཤག་ཡོད་འགྲམ་འགྲམ་ལ་ཡོད་རེད། ཁོ་རང་དགོང་དག་ཨ་རག་འཐུང་གི་རེད། ཨ་ནི་མཚམས་མཚམས་ཁོ་རང་གི་གྲོགས་པོ་འདི་ལི་རེད་ཡ། ཨ་ནི་ཁོང་ཚོ་དེ་སྐབས་པ་འགྲོ་མར་བསྡད་དུས་ག་དུས་ཨ་ནི་ཡང་ང་ཡང་འོ་ད་ཆུ་ཚོད་12་ཙམ་ལ་གཉིད་མ་ཁུག་ར། ཨ་ནི་ང་ཡང་རླུང་ལངས་ཀྱི་འདུག་ཡ། ཞོགས་པ་སྔ་པོ་ལངས་དགོས་ར། ཨ་ནི་ང་སྐད་འགྲོ་བརྗེད་ཡོད་ར། ད་ཉལ་བཅུག་ད་ལ་ཨེ་འདྲས་འགྲོ་རྙོག་དྲ་བྱུང་མྱོང་ཡོད་ང་ལ་ཡ། ཨ་ནི་ང་དེ་ཡང་ཁབ་ཚོད་འགྲོ་ཤོག་འདུག་ཡ། དེ་འདྲ་ག་ལ་ཡ། གཞན་པ་ད་མང་ཆེ་ས་ད་ལས་བྱེད་སུ་ཡོད་ན་པས་སོ་སོ་ཌིའུ་ཊི་ཚར་ན་ད་ཨ་རག་ད་གཏོང་གི་ཡོད་ཀྱི་རེད་ཡ། འདི་ཧང་སང་ཡ་འདྲ་གས་མཐོང་མི་འདུག་ར། ང་རང་འགྲོ་ཡིན་ན་ཚང་མ་གིས་གཏོང་གི་ཡོད་ས། ང་རང་འགྲོ་ཡིན་ན་གཏོང་གི་མེད་ད་ཨ་རག་རིགས་དེ་འདྲ་ཡ། ཨ་ནི་ཨེ་འདྲ་རེད། ཨ་ནི་ང་རང་འགྲོ་ཡིན་ན་ལས་ཀ་ལོ་4་ཞབས་ཕྱི་ཞུ་ཡི་ར། ཨ་ནི་ཧང་སང་ཡ་ཁོང་ཚོ་མཉམ་དུ་འཆམ་པོ་ཡོད་ར། མཉམ་དུ་རྒན་གོག་མཉམ་དུ་དཔེ་འཆམ་པོ་ཡོད། ཨ་ནི་མཉམ་དུ་ང་རང་བསྡད་པའི་རིང་ལ་ད་ལྟ་རིན་རྡོ་རྗེ་ཁོ་རང་འགྲོ་ཡིན་ན་ཨ་འདྲ་འགྲོ་རྒན་གོག་ལ་སྡུག་བསྔལ་འགྲོ་གཅིག་པུ་མཐོང་མ་སོང་། ཨ་ནི་མཉམ་དུ་ཨོན་ཌིའུ་ཊི་ལ་ཨ་རག་འཐུང་བ་འགྲོ་ཅི་ཡང་བྱུང་མ་སོང་ར། ཨ་ནི་དགོང་དག་ཨོཕ་ཌིའུ་ཊི་ལ་གཏོང་གི་རེད། ཨ་ནི་ཁོ་རང་ཨ་ནི་ཡག་པ་ཅིག་ལ་ག་རེ་ལབ་ན་ཁོ་རང་གི་ལས་འགན་གསུམ་དེ་ཏག་ཏག་བྱེད་ཀྱི་རེད་ཡ། ཚགས་ཚུད་པོ་དཔེ་བྱེད་ཀྱི་རེད་ཡ། འདི་རྒན་གསོ་ཁང་འཐུས་ཤོར་ཅི་ཡང་བཏང་གི་མ་རེད། འོང་འདི་ང་རང་གི་དྲང་པོ་དྲང་བཞག་བདེན་པ་བདེན་རྐྱང་ལབ་ཡ་ར། འཐུས་ཤོར་བཏང་གི་མ་རེད། ད་ལྟ་བར་དུ་འཐུས་ཤོར་མ་བཏང་ནས་ཁོ་རང་རྒན་གསོ་ཁང་འདི་ཚགས་ཚུད་པོ་བསྡད་ཡོད་རེད་ཡ། འོང་འདི་ལབ་ཡ་ར། ཨ་ནི་གཞན་པ་ང་རང་2021་ལ་ཁ་ཆེ་ནས་ཐོན་ཡིན་ལབ་ན་ང་རང་གི་ཨ་མ་ནད་པ་ཆགས་རེད་ཡ། དེ་འདྲ་སོང་ཙང་ཨ་མ་ཨེཌ་མིཊ་བྱས་ནས་ང་རང་དགོངས་པ་ཞུས་ནས་ཉི་མ་10་15་20་དེ་འདྲ་བསྡད་དགོས་ཡ་ཁེལ་སོང་། འདི་རྗེས་ལ་ནི་ང་རང་དགོངས་པ་ཞུས་ཤིང་མཉམ་དུ་ནི་ང་རང་དགོངས་པ་ཞུ་དུས་སྐབས་དུ་ངའི་ཅོ་ཅོ་ཡ་ངའི་ཚབ་བཞག་རོགས་བྱེད་ལབ་དུས་སྐབས་དུ་ནི་ཁོང་ཚོ་གིས་ཨེ་པ་ལའི་བྱེད་འོ་ལབ་སོང་ར། ཨེ་པ་ལའི་བྱེད་དུས་སྐབས་དུ་ནི་ཁོ་རང་ད་ལྟ་སེ་ལེག་ཆགས་མ་སོང་ར། ནི་འདི་རྗེས་ལ་ང་རང་ལས་སྣ་འདི་ན་ག་འུ་ཅི་མེད་ར། 2021་ནས་ང་རང་རྒན་གསོ་ཁང་ནས་ལས་ཀ་མཚམས་འཇོག་བྱས་ནས་ནི་ང་རང་ནང་ལ་བསྡད་དེ་ར། ནང་ལ་བསྡད་ནས་ང་རང་ལས་ཀ་གཞན་པ་འགྲོ་གི་བྱེད་དེ་ར། ཅི་ཡོད་ང་རང་སའིཌ་ལ་བི་ཛི་ནེ་སི་བྱེད་ཡོད་ར་དེ་སྐབས་ལ་ཡ། ཨ་ནི་དེ་འདྲ་འགྲོ་རེད། ཨ་ནི་ང་གི་ད་ལྟ་ང་རང་གི་རྒན་གསོ་ཁང་སྐོར་ལ་ལབ་དགོས་ཡ་ག་རེ་ལབ་ན་ད་ལྟ་ང་ལ་ཀོ་མེན་མང་པོ་དཔེ་སླེབས་ཡོད་ར་དེ། ང་གི་ད་ལྟ་རི་སེན་བི་ཌིའོ་དེ་ནེ་པཱལ་འགྲོ་རྒྱུ་བི་ཌིའོ་དེ་ནང་ལ་ཀོ་མེན་སླེབས་ཡོད་ཡ། ཁྱེད་རྣམ་པ་ཚོར་བློ་ཆེ་བ་བྱས་ར་དེ། ང་ད་ལྟ་ཉི་མ་གཅིག་འགྲོ་ཉི་མ་བི་ཌིའོ་ལོ་ཉི་མ་གཉིས་འགྲོ་ཞིག་ང་རང་གི་བི་ཌིའོ་ཡ། འོང་འདི་ག་ལ་ནི་ཁོང་ཚོ་གི་ཀོ་མེན་བྲིས་འདུག་དེ་ཀོ་མེན་ཁྱེད་རྣམ་པ་ཚོ་ལ་བསྟན་དགོས་ར་དེ། ནི་ཀོ་མེན་ནང་ལ་ཁ་ལ་དེ་your friend དང་པོ་ནས་ཀློག་བཞག་ར་མ། ཨ་ལས་མི་གཅིག་གིས་བྲིས་ཤིག་དེ་ལ་ཡ། Your friend, drunken master Rinzin Dorji need more sponsor money to drink alcohol at age home at Chondara ལ་ཞིག་ར། ཨ་ནི་can you guys one make one interview vlog with Chondara old age home ལ་ཞིག་ར། ང་ཚོ་དེ་འདྲ་འགྲོ་བི་ཌིའོ་བཟོ་ཡ་གི་པར་མི་ཤན་ཡོད་མ་རེད། ནམ་རྒྱུན་རེད་ན་ཁ་ལག་དང་འདུག་ད་ཉེས་པ་ཁོ་རང་ལ་གི་བཟོ་བཅུག་ད། ཨ་ནི་གཞན་པ་དེ་ད་ལྟ་གཞུང་གི་ལས་ད་གཞུང་གི་ཁྱབ་ཁོངས་ལ་ར་དེ་འདྲ་སོང་ཙང་བི་ཌིའོ་བཟོ་ཡ་གི་པར་མི་ཤན་འགྲོ་ཡོད་མ་རེད་ང་ཚོ་ཡ། དེ་ཚོ་ཀེ་སི་ག་རེ་བྱུང་ཡོད་མེད་ཚང་མ་ཡ་ཁོ་རང་ཚོ་ནང་སྲིད་ཀྱི་ད་ལྟ་ད་ཐག་གཅོད་བྱེད་ཀྱི་རེད་ཁོ་རང་ཚོ་ཡ། ཨ་ནི་ཞིབ་བཤེར་བྱེད་ཡོད་ཀྱི་རེད་ཡ། ད་ད་ལྟ་སུ་ལེན་པ་འདུག་སུ་ལེན་པ་མི་འདུག་ཡ། ཨ་ནི་ཞིབ་བཤེར་བྱས་ན་ཧ་གོ་རུ་ར། ཨ་ནི་འདི་ག་ལ་ག་འདི་ལ་ཀོ་མེན་བྲིས་ཏེ། Why don't speak up of current issue, old age home Chondar ལ་ཤི་ར། How about Chondar old age home matter ལ་ཤི་ར། I'm your big fan, and you should speak about Chondar old age serious matter ལ་ཤི་ར། And what about Rinchen? Why walk and get the same Rinchen ལ་ཤི་ར། Shaming Rinchen. Please talk about Chondar Rinchen. ང་ལ་ཨེ་འདྲའི་ཀོ་མེན་མང་པོ་སླེབས་འདུག་ར། ཨ་ནི་ང་ར་འདི་ནང་ལ་ཨིན་ཝོལབ་མ་བྱེད་རོགས་བྱེད་ལ་ཡ་ར། ང་འདི་ང་རང་ད་ལྟ་ལས་ཀ་བྱེད་པའི་སྐབས་དེ་ཁྱེད་རྣམ་པ་ཚོ་ལ་ང་རང་གི་པཱས་ཀྱི་སྐོར་དེ་ཁྱེད་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་ཡིན། ཨ་ནི་འདི་སྐབས་ལ་ཡག་པོ་ཡོད་ལ་ཡ་ར། ཚང་མ་ཡ་འཆམ་པོ་ཡོད། འདི་རྗེས་ལ་ག་རེ་ཆགས་ཡོད་མེད། ལས་བྱེད་ག་ཚོད་ཐོན་ཡོད་ག་ཚོད་བྱས་ཡོད་མེད་དེ་ཚོ་སྐོར་ལ་ང་ཧ་གོ་མེད། ང་ཇུས་གཏོགས་བྱས་མེད་ར། ཁོ་རང་ཚོ་ནང་ལོགས་ཀྱི་སྐད་ཆ་རེད་ར། ནང་ལོགས་ལ་རྙོག་དྲ་ག་རེ་བྱུང་ཡོད་མེད། སུ་ནོར་འཁྲུལ་ཡོད་སུ་ནོར་འཁྲུལ་མེད་སུ་ང་ཅིག་ཧ་གོ་མ་རེད་ཡ། འདི་ཁ་ཅིག་ལ་ན་ལམ་སང་ཡ་ང་ཚོ་དེབ་འདྲ་བོ་ཞིག་ན་ཀ་ཝར་པེཇ་དེ་ལ་ལྟ་ནས་ཇཇ་བྱས་མ་རེད་ཡ། ནང་ལོགས་སི་ཊོ་རི་ལྟ་ཡ་རེད་ཡ། ད་འདི་སུ་ལ་ལན་པ་ཡོད་མེད་འདི་ད་ལྟ་ང་ཚོ་ནང་སྲིད་ལ་བཞུགས་ཡོད་རེད་ཡ། ནང་སྲིད་ལ་གི་ནི་སྐུ་ངོ་ལ་ཡོད་རེད། ཨ་ནི་ཁོང་ཚོ་གིས་ད་ལྟ་ཞིབ་བཤེར་བྱེད་ཀྱི་རེད་ཡ། ཞིབ་བཤེར་བྱེད་དུས་སྐབས་དེ་ནི་སུ་ལ་ནོར་འཁྲུལ་ཡོད་ན་འོང་འདི་ད་ག་ལེ་ག་ལེ་ཕྱིས་སུ་ཐོན་ཡོང་དགོས་རེད་ཡ། ཁྱེད་རྣམ་པ་ཚོ་ནི་ཏིས་སྒུག་ད་ཡ། ཨ་ནི་གཞན་པ་ཁ་ཤས་ད་ཡུ་ཊུབ་པར་ཝའི་རལ་བི་ཌིའོ་ཚེ་འདི་ཡིན་འདུག་ཡ། སྐུ་མཁྱེན། ལམ་སང་ཡ་མི་ལ་ཡ་ཇཇ་མ་བྱེད་རོགས་བྱེད་ལ་ཡ་ར། ད་ལྟ་རིན་ཐུ་ཅི་ཁོ་རང་ལ་ཡིན་ན་བི་ཕེ་མི་ལི་ཡོད་རེད་ཡ། ཁོ་རང་ལ་ཝའིཕ་ཡོད་རེད་ཡ། ཁོང་ཚོ་སེམས་ལ་ག་ཚོད་ཕོག་ཡོད་ར། སྤུན་ཀྱག་ཡོད་རེད་ཡ། ཁོང་ཚོ་ལ་ག་ཚོད་སེམས་པ་སྤུན་ཀྱག་ལ་ག་ཚོད་སེམས་ཁྲལ་ལངས་ཀྱི་ཡོད་རེད། ནི་འདི་ག་ལ་པཱ་ལགས་ཨ་མ་ལགས་ཡོད། ཁོ་རང་གི་ལ་རླུང་ག་ཚོད་སྟོན་གྱི་ཡོད་ཀྱི་རེད་ཡ། ད་གལ་སྲིད་ཁོ་རང་གི་ནོར་འཁྲུལ་ཨེཊ་ལིསཊ་ད་ཁོ་རང་གི་དེ་བྱས་ན་ལག་པ་རྒྱག་རྒྱུ་འདི་ད་ཁོ་རང་གི་ད་ནོར་འཁྲུལ་བྱས་ཡིན་པ་ར། འདི་ཚང་མ་ཧ་གོ་སེ་ར། ཡིན་ན་ཡང་གཞན་པ་བྱས་མེད་རྒྱུ་དེ་ཚོ་བི་ཞྭ་མོ་ནག་པོ་ཡོད་རྒྱུ་དེ་ཚོ་ཁོ་སྤུན་ཀྱག་གི་ལ་ཡི་ར་ཕམ་བཀའ་བཀྱོན་བཏང་གི་ར། ཁོ་ལ་ག་འདྲས་ཚོར་གི་ཡོད་ཀྱི་རེད་སེམས་ནང་ལ་ཡ། ཁྱོད་ཚོ་གི་ལམ་སང་ཡ་དེབ་མ་ལྟ་ནས་ཀ་ཝར་ལ་ལྟ་ནས་ཇཇ་མ་བྱེད་ར། དེ་འདྲ་སོང་ཙང་ཁོ་རང་ཚོ་གི་འདི་མེ་ཊར་རེད། ཁོ་རང་ཚོ་གི་སོལབ་བྱེད་འགྲོ་རེད། ཨ་ནི་མཉམ་དུ་པུ་ལིས་ཀེ་སི་ཡིན་ན་པུ་ལིས་ཁོ་རང་ཚོ་པུ་ལིས་ཀེ་སི་གཏུག་རེད་ཟེར་ནས་བྱེད་རེད་ཡ། ཁྱེད་རྣམ་པ་ཚོ་ད་ལྟ་ཡུ་ཊུབ་བཟོ་མཁན་འདི་ཚོ་གི་ཁ་གཅིག་པོ་ལབ་དེ་ཡ་ལགས་སོ། དངོས་གནས་རོགས་པ་བྱེད་དགོས་ན་FIR་ད་ཅི་ད་ག་རེ་ཡིན་ན་བྱེད་ཀྱི་མ་རེད་ཡ། དྲང་པོ་བཤད་ར། སོ་དེ་འདྲ་སོང་ཙང་སྐུ་མཁྱེན་ཇུས་གཏོགས་མ་བྱེད་ལ་ཡ་ར། དེ་ཚོ་སྐོར་ལ་ཡ། དེ་འདྲ་རེད་ལ་ཡ། ང་རང་འགྲོ་ཡ་ན་ང་རང་གི་ས་ཤེས་བྱེད་ར། ག་ཅི་ནས་ང་བི་ཌིའོ་མ་བཟོ་ཡ་དེ་ག་རེ་ཡིན་ལབ་ན་ང་རང་ཀོན་ཊོ་ཝར་སི་ལ་དགའ་བོ་མེད། དེ་རིང་གི་བི་ཌིའོ་བཟོ་དགོས་ཡ་དེ་དགོས་པ་རྒྱུ་མཚན་ག་རེ་ལབ་ན་ང་རང་ཀི་ལེར་བྱས་ར། ག་རེ་ཀི་ལེར་བྱས་ལབ་ན་ང་འགྲོ་ཡིན་ན་ད་ལྟ་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ལ་ནི་རིན་ཐུ་ཅི་མཉམ་དུ་ང་ཚོ་སབ་སི་ཀ་རའི་བར་དེ་ཚོ་མང་པོ་གི་ཡ་ནི་མཉམ་དུ་ཁ་ལག་མང་པོ་བཏང་ཡོད་རེད་ཡ། དེ་འདྲ་སོང་ཙང་ནི་ད་ཁ་ལག་མང་པོ་བཏང་དུས་ག་དུས་མི་གི་ཕྱི་རྒྱལ་ནས་ང་སབ་སི་ཀ་རའི་བར་དེ་ཚོ་གི་ང་ལ་ཁ་ལག་ག་པར་བཏང་ན་ཡག་པོ་ལབ་དུས་ག་དུས་ང་རང་སྔོན་མ་ཅོན་ཏ་ར་ལས་ཀ་བྱེད་མྱོང་ཡོད་ར། དེ་འདྲ་སོང་ཙང་ཅོན་ཏ་ར་རྒན་གོག་དེ་ཚོ་ལ་ཁ་ལག་ག་རེ་དགའ་བོ་ཡོད་མེད་ང་ཧ་གོ་ཡོད་ར། དེ་འདྲ་སོང་ཙང་ང་རང་རྒན་གོག་དེ་ཚོ་འཆམ་པོ་ཡོད་ར། སྙིང་རྗེ། འདི་ག་ལ་ཁོང་ཚོ་ག་བ་ག་ས་ནས་དེ་ཡ་བདག་པོ་མེད་རྒྱུ་ར། དེ་འདྲ་བཏང་རྒྱུ་ར། དེ་འདྲ་སོང་ཙང་ཁོང་ཚོ་ལ་ཁ་ལག་ཅིག་རག་ནི་མཉམ་དུ་རྔན་པ་ཟ་ཡ་པེ་ཤ་དེ་འདྲ་རག་ན་ང་དགའ་ཡི་འདུག་ར། དེ་འདྲ་སོང་ཙང་ང་དང་པོ་ཁོ་རང་སབ་སི་ཀ་རའི་བར་དེ་ཚོ་གི་ཁ་ལག་བཏང་ན་བར་ཌེ་ཁ་ལག་བཏང་ན་ག་བ་ཡག་པོ་ཡོད་ལབ་དུས་ངས་རེ་ཀོ་མེན་ཌི་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ལ་བྱས་ཡོད་ར། དེ་འདྲ་སོང་ཙང་རིན་ཐུ་ཅི་དང་ང་ཚོ་འབྲེལ་བ་བྱུང་། ཕྱིས་སུ་ཡང་འབྲེལ་བ་བྱུང་སོང་ར། འབྲེལ་བ་བྱུང་དུས་ག་དུས་ངའི་བི་ཌིའོ་ནང་ལ་ཁོ་རང་མི་ཡག་པོ་མཐོང་གི་ཡོད་ར། སྔོན་མ་ནས་ཡང་དེ་འདྲ་སོང་ཙང་ཡག་པོ་ཡོད་རེད་ལ། མཉམ་དུ་ང་ཚོ་ནི་ཁ་ལག་དེ་ཚོ་ཁོ་རང་ལ་སྔ་ཕྱི་ར་ཏག་ཏག་བཟོ་ནས་བིལ་ཏག་ཏག་བཟོ་ནས་ང་ལ་བཏང་གི་ར། ཡིན་ན་ངས་སྦྱིན་བདག་ལ་ཏག་ཏག་བཏང་གི་ཡོད་ར། ཁ་ཀུ་ཅི་གཙང་མ་གཙང་རྐྱང་ཡིན་ར། འོ་འདི་ང་ཀི་ལེར་བྱས་ར། གཞན་པ་ཡང་སབ་སི་ཀ་རའི་བར་དེ་ཚོས་ང་ལ་ཌའུཊ་སླེབས་བསྡད་ཅག་ཁོ་རང་བི་རིན་ཐུ་ཅི་མཉམ་དུ་རིན་ཐུ་ཅི་ཡག་པོ་ཡོད་རེད་ལ། མཉམ་དུ་ཡང་པེ་ཤ་ཟ་ཡི་ཡོད་རེད་བསམ་གྱི་ཡོད་རེད། བསམ་སྲིད་ཀྱི་རེད། མི་ལ་ཡ་དེ་ཡ་བསམ་མ་སྲིད་ཡོང་མ་རེད། དེ་འདྲ་སོང་ཙང་ང་རང་ངོས་ནས་ང་རང་གི་ཀི་ལེར་བྱས་ར། དེ་འདྲའི་ཁ་ཁུ་ཡོད་མ་རེད་ཡ། ང་རང་མ་འགྲོ་ཁོ་རང་རྩིས་རྒྱག་བཅུག་བིལ་པུ་ར་ཁོ་རང་བཟོ་གི་རེད་ཡ། ག་རེ་ག་རེ་འགྲོ་ཡོད་མེད་ག་རེ་ཉོ་ཁོ་རང་གི་ཉོ་རྒྱུ་དང་ནི་ང་རང་གི་ཉོ་རྒྱུ་བཅོ་ར། དེ་གཉིས་བསྡོམས་ཨ་ནི་རྩིས་རྒྱག་པ་སྦྱིན་བདག་ལ་བཏང་གི་ཡོད་ར། ཁ་ལག་བཏང་མཁན་དེ་ཚོ་ལ་དེ་འདྲའི་ཁ་ལག་ང་ཚོ་འབྲེལ་བ་བྱུང་ནས་ནི་ང་ཡང་སེ་ཡང་སེ་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ལ་ཁ་ལག་བཏང་ག་འགྲོ་གི་ཡོད་ར། རྒན་གོག་དེ་ཚོ་ལ་ནི་ཁ་ལག་ཡག་པོ་ཅིག་རག་ཡ་དང་ནི་མཉམ་དུ་ཁོང་ཚོ་ལ་རྔན་པ་ཟ་ཡ་པེ་ཤ་ཅིག་རག་ཡ་ཆེད་དུ་ང་མ་བི་ཌིའོ་བཟོ་བ་འགྲོ་གི་ཡོད། འདི་ག་ལ་ང་ལ་ཁེ་ཕན་ག་རེ་ཅིག་ཡོད་མ་རེད། ཨ་ནི་ང་རང་རྒན་གོག་དེ་ཚོའི་ཆེད་དུ་ང་མ་འགྲོ་གི་ཡོད། བི་ཌིའོ་བཟོ་གི་ཡོད་ར། ཨ་ནི་ཁོ་རང་ནམ་རྒྱུན་ཡིན་ན་ཁོ་རང་རིན་ཐུ་ཅི་ཁོ་རང་མི་ཧང་སང་ཡག་པོ་ཡོད་རེད་ཡ། ཨ་འདྲ་འགྲོ། འཁྲུག་པ་འཛིང་ངེ་འདྲ་བོ་དང་འདྲ་རིགས་མ་རེད་ར། ད་ཨ་རག་འཐུང་ས་དེ་མི་ཡང་ཅིག་ཆ་རུ་ད་སྨྱོན་པ་རུ་ཡ། ཨ་ནི་དེ་འདྲ་སོང་ཙང་ཁ་སང་ཀེས་དེ་འདྲ་བྱུང་ད། དེ་འདྲ་སོང་ཙང་ང་རང་ཧང་སང་གི་ཐུགས་ཕམ་པོ་བྱུང་སོང་ར། ཨ་ནི་འོ་འདི་ལ་ཡ་ར། ཨ་ནི་མཉམ་དུ་ག་ལ་ལབ་འདོད་བྱུང་སོང་ལབ་ན། ཨ་ནི་ང་རང་གིས་ད་ལྟ་བི་ཌིའོ་བཟོ་དགོས་དགོས་པ་རྒྱུ་མཚན་དེ་ང་རང་ཀི་ལེར་བཟོ་ཡ་ཆེད་དུ་བི་ཌིའོ་བཟོ་ཡ་ར། འདི་ག་ལ་ང་ལ་ཨིན་ཝོལ་མ་བྱེད་ལ་བྱེད་ལ་ཡ་ར། ང་ད་ཁོང་ཚོ་གི་ཁ་སང་ཀེས་ཞིག་བྱུང་ད། འོ་འདི་ག་ལ་ང་འབྲེལ་བ་རྩ་བ་ཉིད་ནས་མེད་ར། ཁོ་རང་ཚོ་བར་ལ་ལས་བྱེད་ནང་ལོགས་ལ་རྩོད་པ་ཤོར། ཁོ་རང་ཚོ་བར་ག་རེ་བྱུང་གི་མེད་དེ་ཁོ་རང་ཚོ་ནང་ཁོ་རང་ཚོ་གི་ཧ་གོ་རེད་ཡ། ཨ་ནི་མཉམ་དུ་འདི་ག་ལ་ནི་སྐུ་ངོ་ལགས་དང་ནི་ནང་སྲིད་ཀྱི་ད་ལྟ་ཞིབ་བཤེར་བྱེད་ཀྱི་ར། ཞིབ་བཤེར་བྱས་ནས་སུ་ནོར་འཁྲུལ་འདུག་རྗེས་ལ་ཧ་གོ་རུ་ར། ཨ་ནི་དེ་འདྲ་སོང་ཙང་ང་རང་འདི་རང་ལ་ཡ་ར། ཨ་ནི་མཐའ་མ་འདི་ལ་ཨ་ནི་ཚང་མ་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་བྱེད་ལ་ཡ་ར། ཨ་ནི་སྐུ་མཁྱེན་ང་ལ་ཡ་འོ་ལ་ཀོ་མེན་མ་འབྲི་རོགས་བྱེད་ལ་ཡ་ར། ང་རང་ཕེ་མི་ལི་བི་ལོག་བཟོ་མཁན་ཡིན། ཨ་ནི་ཨེ་འདྲའི་སྐོར་ལ་སྐད་ཆ་དགའ་བོ་ཅང་མེད་ར། སྐུ་མཁྱེན་ང་ལ་འོ་ལ་ཀོ་མེན་མ་འབྲི་རོགས་བྱེད། བཅོམ་ལྡན་འདས་དེ་སྐོར་ལ་སྐད་ཆ་མ་འབྲི་རོགས་བྱེད་ལ་ཡ་ར། ད་དེ་རིང་བི་ཌིའོ་བཟོ་ཡའི་ཀོ་མེན་ལན་ལ་སླེབས་རེད་ཡ། ཨ་ནི་འདི་རྗེས་ལ་ང་བི་ཌིའོ་བཟོ་ཡ་མེད་ར། ཨ་ནི་ང་རང་གི་ང་རང་གཙང་མ་བཟོ་ཡ་ར། ང་རང་ངོས་ནས་ཡ། འོ་འདི་རེད། ཁ་ཅིག་ལབ་ན་ང་མ་ལ་ལས་ཀ་བྱེད་མྱོང་ཡོད་ར། འདི་འདྲ་སོང་ཙང་ཨ་ནི་མཉམ་དུ་མ་ལ་ཀོ་ནེག་ཡོད་ར། འདི་འདྲ་སོང་ཙང་ཨ་ནི་མཉམ་དུ་ང་ཚོ་ད་ལྟ་བིར་གྱི་ཡུ་ཊུབ་པར་མང་པོ་གིས་མ་ལ་ཁ་ལག་བཏང་མྱོང་ཡོད་རེད། རྒྱལ་པོ་པོ་ཌེ་ཤན་བྱས་ན་ཨ་བུ་ཀ་མ་ཆུ་བཟང་ནའིན་ཊི་ཕའིབ་ཚང་མ་གིས་ཁ་ལག་བཏང་མྱོང་ཡོད་རེད། ཁོང་ཚོ་ལ་བི་སྐད་ཆ་བྱས་ན་འགྲིག་གོ་རེད་ཡ། རེད་འདུག་ཅེས་ཁོ་རང་ག་འདྲ་ཡོད་མེད་ཡ། ད་འདི་རྩིས་སྒང་ལ་ཡ། བིལ་ཏག་ཏག་བཟོས་ནས་སྤྲད་ཀྱི་རེད་ཡ་ཚང་མ་ཡ། འོ་འདི་འདྲ་རེད། ཨ་ནི་ཚང་མ་སྐྱིད་པོ་བྱས་བསྡད་རོགས་བྱེད། ཨ་ནི་དྲང་པོ་བཤད་ར། ལམ་སང་མི་ལ་ཇཇ་མ་བྱེད་རོགས་བྱེད་ར། ཏིས་སྒུག་ད་ཡ། ག་ལེ་ག་ལེ་ནི་བདེན་པ་དེ་སུ་བདེན་པ་ཡིན་མིན་དེ་ཧ་གོ་འོང་གི་རེད་ཡ། འདི་འདྲ་སོང་ཙང་ནི་ལམ་སང་ཇཇ་མ་བྱེད་རོགས་བྱེད། ཨ་ནི་ཡུ་ཊུབ་པར་ཝའི་རལ་བི་ཌིའོ་ཡོད་མཁན་ཚོ་ལ་ང་དངོས་གནས་དགའ་གི་མི་འདུག་ཡ། དྲང་པོ་བཤད་ར། ཡ་ཡ། ཨ་ནི་ཚེ་རིང་ཚང་མ་ག་དུས་ན་མཐུན་སྒྲིལ་བྱས་ནས་བསྡད་རོགས་བྱེད་ལ་ཡ་ར། ཨ་ནི་ནེག་སི་བི་ལོག་ལ་མཇལ་ཡོང་། Bye bye, take care. ཚང་མ་ཚེ་རིང་། སྐད་ཆ་དེ་མང་དྲགས་སོང་། དགོངས་དག།